དྲི་བ་བཏང་རོགས་གནང་། མི་འཇིགས་སེང་གེ་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་ལ་ཡང་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་འདི་གི་ནང་ལ་ང་རང་གི་དྲི་བ་བཏང་ཡ་དེ་སྔ་ནས་ཡ་བཏང་འགྲོ་ཚར་སོང་། དེ་ཕྱིར་ལ་ང་དོགས་པ་ཆ་ཚང་སེལ་ཚར་སོང་ཟེར་ཞུ་ཡོད། ཨ་ནི་ད་དུས་ཚོད་མང་པོ་ཞིག་བཀག་བསྡད་པ་ཡིན་ན་ཆོག་གི་མི་འདུག་ད་མ་འོངས་པ་ལ་ཡང་ཡང་བསྐྱར་དུ་མཁས་དབང་བློ་བཟང་སེང་གེ་མཆོག་ད་ལྟ་ཨ་ནི་བོད་མི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཡག་པོ་ཞེ་དྲག་ཆགས་འགྲོ་འདུག་དེ་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཆེན་པོ་ཅིག་གནང་ཡོད་ཟེར་ཞུ་ཡོད། ཨ་ནི་ད་ལྟ་དེ་ལ་ཡང་མ་འོངས་པ་ད་ལྟ་འདིའི་བགྲོ་གླེང་ནང་ལ་ཡར་ད་ལྟའི་དྲི་བ་དྲིས་ལན་བཏང་མཁན་ཉུང་ཤས་ཀྱིས་ཨ་ནི་སྲིད་སྐྱོང་ལ་བརྗོད་བྱ་མེད་པའི་རྣམ་པ་ཁ་ཤས་ཅིག་གི་ཐོག་ནས་ཡང་དྲི་བ་དྲིས་ལན་བཏང་སོང་། དེ་ཚོ་ཡིན་ན་ཡང་ཨ་ནི་ལན་ཞེ་དྲག་ཡག་པོ་ཅིག་ཟབ་ཅིང་རྒྱས་པ་གནང་སོང་། ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ཡིན་ན་ལ་ནི་སེམས་ཤུགས་མ་ཆག་པའི་ཐོག་ལ་ད་ལྟ་གནང་ན་ཡང་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡོད། མཐའ་དོན་དུ་ལ་ཨ་ནི་མཐུན་སྒྲིལ་སྤུན་ནི། མཐུན་སྒྲིལ་བདེ་སྐྱིད་འབྱུང་བའི་གཞི་རྩ་ཡིན། མཐུན་སྒྲིལ་སྟོབས་ཤུགས་རྒྱལ་བའི་གཞི་མ་ཡིན། མཐུན་སྒྲིལ་བྱ་གཞག་འགྲུབ་པའི་སྲོག་རྩ་ཡིན། མཐུན་སྒྲིལ་ལག་ཟུང་སྒྲིལ་དང་བོད་པ་ཚོ་ཟེར་ཡ་ནི་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། སྲིད་སྐྱོང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡོད། ཐུགས་རྗེ་ཆེ།